རྒྱས་བཅས་པ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ་ལ་ཡང་ངས་དེ་རིང་བརྙན་ཐུང་ཐུང་ཐུང་ཅིག་ཕུལ་དགོས་བསམ་སོང་། དེ་ག་རེ་ཡིན་ལབ་ན། ད་ལྟ་ང་རང་གི་ལས་ཀ་བྱེད་ས་ཡོད་རེད་བ། ང་རང་ཚོ་ལས་ཀ་བྱེད་ས་གི་ད་ལྟ་ལས་རོགས་ཚང་མ་དེ་རིང་ང་ཚོ་འདུག་སེ་པཱརྐ་ཅིག་ལ་ཡ་འཛོམས་བྱས་ནས་ནི། གནམ་གཤིས་སྐྱིད་པོ་ཡོད་ཙང་ནི་ང་རང་ཚོ་ཁ་ལག་འདྲ་བོ་དང་ཕ་གི་ལ་ཅིག་ཤ་བཀྲ་ཡ་དང་དེ་འདྲས་ཀྱི་ང་ཚོ་དུས་ཚོད་བཟོས་ཡིན། ཨ་ནི་ད་དེ་རིང་ལས་ཀ་ཡོད་མཁན་ཚོ། ཕྱི་པོ་ལས་ཀ་ཡོད་མཁན་ཚོ་ཁོང་ཚོ་ཡོང་ཐུབ་ཀྱི་མ་རེད། ཨ་ནི་ལས་ཀ་སྔ་པོ་གྲོལ་མཁན་དང་ཨ་ནི་གུང་སེང་ཡོད་མཁན་དེ་ཚོ་ཚང་མ་ཕ་གིར་འཛོམས་དགོས་རེད། ཨ་ནི་ང་ད་ལྟ་དེ་ད་ཕ་གིར་འགྲོ་ཡས་ཡིན། ཨ་ནི་དེ་ནས་ནང་ནས་ད་ཁ་ལག་དེ་ཚོ་བཟོས་ཚར་ཡིན། ཨ་ནི་ད་དེ་ནས་མར་ཤར་རྒྱག་དེ་པཱརྐ་དེ་ལ་འགྲོ་ཡས་ཡིན། པཱརྐ་དེ་ངའི་ནང་གི་འཁྲིས་དེ་ལ་ཡོད་རེད། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ངས་རྣམ་པ་ཚོ་ལ་ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས། ད་ང་དེ་འགྲོ་བསྡད་ཡོད་རྣམ་པ་ཚོ། ད་ལྟ་ཁོང་ཚོ། ད་ལྟ་ངའི་ནང་འཁྲིས་དེ་ལ་ད་ང་རང་ཚོ་ལས་རོགས་རྐང་གཉིས་བསྡད་ཀྱི་ཡོད་བ། ཁོང་ཚོ་ཕ་གིར་སླེབས་ཚར་ཡིན་ལགས་སོ། ས་ཆ་འདྲ་བོ་དེ་བསྡམས་བྱས་ནས་ནི་ལྷོད་ལྷོད་བྱས་ནས་བསྡད་ཀྱི་ས། ང་ཡང་ད་ལྟ་དེ་འགྲོ་བསྡད་ཡོད། ལྟེ་བ་བྱས་ན་ང་ཚོ་ཆུ་ཚོད་7་པ་ལ་འཛོམས་པའི་དུས་ཚོད་སྤྲད་ཡོད་རེད་ད། ད་ལྟ་6་དང་སྐར་མ་15་ཙམ་རེད་ཤག་ཨ་ནི་ང་ཐོན་འགྲོ་གི་ཡོད། ད་ཕལ་ཆེར་གཞན་པ་ཚོ་ད་ནི་ག་ལེ་ག་ལེ་སླེབས་རེད། ད་རྣམ་པ་ཚོ། ངས་ཀྱི་དེ་ནི་མར་བསྟན་གྱི་བསྟན་གྱི་བྱེད་དགོས། ད་སྤྱིར་བཏང་ནི་ངའི་ནང་དེ་ནས་ཐག་རིང་པོ་ཞེ་དྲག་ཡོད་མ་རེད། ནམ་རྒྱུན་ནི་ང་ལས་ཀ་གུང་སེང་ཡོད་སྐབས་དེ་བ་ཅིག་ནི་ཕྲུ་གུ་དེ་ཚོ་ཁྲིད་བྱས་ནས་ཨ་ནི་པཱརྐ་དེར་འགྲོ་གི་ཡོད་བ། ཕལ་ཆེར་གོམ་པ་བརྒྱབ་ན་སྐར་མ་5་ཙམ་ནང་སླེབས་འགྲོ་གི་རེད། དེ་རིང་གནམ་གཤིས་དེ་ཉི་མ་ཚ་བ་ཚ་བོ་འདུག་ཨ། འོ་འདི་ག་ལ་གཟའ་པ་སངས་ཡིན་དུས་ཙམ་པ་ལ། ཨ་ནི་སང་ཉིན་གནངས་ཉིན་མང་ཆེ་གུང་སེང་རེད་བ། འོ་འདི་གི་ད་ལས་ཀ་བྱེད་མཁན་དེ་ཚོ་སོ་སོ་ལས་ཀ་ནས་ད་ལོག་ཚར་བ། ཨ་ནི་ཊེ་ཕིག་ཞེ་དྲག་ཡོད་མ་རེད། སྟོང་པ་འདྲ་བོ་ཅིག་རེད་འདུག་ཨ། ས་ར་འདུག་ད། དགོང་པ་ཆུ་ཚོད་ཕྱེད་ཀ་ཟིན་འགྲོ་འདུག་ད། དེ་འདྲ་བོ་ཅིག་རེད་ཤག་དེ་ད་ངའི་གྲོགས་པོ་ངའི་ལས་རོགས་དེ་སླེབས་ཤག་དེ་ཝ་ནེ་ས། We good. ད་རྣམ་པ་ཚོ་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ང་ཚོ་དེ་གཟིགས་ད་དེ། ད་ད་རིང་ང་ཚོ་རྒྱུ་མ་ཡོད་རེད། ཨ་ནི་དེ་གླང་ཤ་ཡོད་རེད། ཨ་ནི་དེ་བེད་ཁོ་རང་གླང་ཤ་སྣ་ཁ་གཉིས་གསུམ་ཡོད་རེད་ད་དེ། ད་ད་རིང་གནམ་གཤིས་སྐྱིད་པོ་བྱས་ནི་ང་ཚོ་དེ་ལས་ཀ་བྱེད་མཁན་ཚང་མ་མཉམ་དུ་འཛོམས་བྱས་ནས་ནི། ང་ཚོ་གི་འདི་བྱེད་ཡིན་པ་ད་རིང་། གྷི་རིལ་བྱེད་ང་ཚོ་འདི་འགོ་བཙུགས་ཡིན་པ། पेपर छैन त? पेपर छ, त्यहाँ छ। पेपर के आग जलाउनले कि हात पुछ्नले? त्यहाँ छ, भनेसले सँगै छ। དེ་སྲིད་ལ་གནམ་གཤིས་དཔེ་ཡག་པོ་རྣམ་པ་ཚོ། འདི་ལ་བསྡད་ས་ཡག་པོ་འདུག་ཨ། ཕ་གི་ལ་ཡག་པོ་ཡོད་རེད། Hallo meine Lieben, wir sind die Mitarbeiter vom Wiesendamm und Vanessa, Seerose. Heute ist Freitag, der 8. Juli 2022 und fertig. Was sagst du, Annabelle? Einen guten zusammen. Danke. Nein, was hast du im Teller? Ich habe Schau Schau. Ja. Schau Schau. Nein, Momo, ja. Momo. Ja. Dann habe ich hier Bratwurst. Ja. Und wie heißt das andere? Bratwurst. Nochmal eine Wurst. Okay. Und Brot. Super. Und Salat. Nein, Super. Bratwurst und? Ah. Klöpfer. Klöpfer, ja, okay. Also, wünsche euch Gute, gell? Dankeschön. Wir können euch ein Servola nehmen, von der Ah, Servola. Genau. Genau. Jetzt fahren nur noch die Dinger ein bisschen an die Wand und dann ist es fertig. ཡ། རྣམ་པ་ཚོ་ད་ང་ཚོ་དེ་འཛོམས་བསྡད་ཡོད། ད་ང་ཚོ་དེ་ད་ལྟ་ང་ཚོ་ལས་ཀ་བྱེད་མཁན་ཚང་མ་ལས་རོགས་ཚང་མ་སླེབས་སོང་ཨ། ཨ་ནི་ང་ཚོ་དེ་ཁ་ལག་ཟ་བསྡད་ཡོད། ད་ད་ལྟ་ང་ཚོ་ད་རུང་ཤ་ཁ་ཤས་ཤིག་བཀྲ་ཡས་ལྷག་བསྡད་ཡོད་པ། འོན་ཏེ་ད་ལྟ་ཕ་གིའི་ངའི་རོགས་པ་དེ་བས་ཁོ་གིས་བཀྲ་བསྡད་ཡོད་རེད། ང་ཚོ་དེ་ཆུ་ཚོད་1་འདུག་བསྡད་རོགས། ཨ་ནི་ང་ཚོ་རྗེས་ལ་འགྲོ་ཡ་ཡིན། ང་ཚོ་ད་རིང་དེ་ལྷོད་ལྷོད་བྱས་ནས་ད་ང་ཚོ་དེ་ལས་ཀ་བྱེད་མཁན་ལས་རོགས་ཚང་མ་མཉམ་དུ་ལ་ཡ་ཤ་བཀྲ་ཡ་ཆེད་དུ་ལ་ཡ་པཱག་ལ་འཛོམས་བསྡད་ཡོད། ཨ་ནི་ད་རིང་ཚང་མ་སླེབས་སོང་ཨ་ད་ཁོང་ཚོ། ཨ་ནི་ད་རིང་གནམ་གཤིས་དཔེ་སྐྱིད་པོ་འདུག་དེ། ཁོ་ཕ་གིར་ཟ་བསྡད་འདུག་ཨ། ཨིན་ཇི་དེ་ཚོ་ཡང་ཁ་ལག་གཉིས་ལ་ཟ་ཡ་དགའ་པོ་འདུག་ཨ་དེ། ད་ལག་མི་དང་ང་གཉིས་དེ་ཞལ་ལག་དེ་ལྷོད་ལྷོད་བྱས་ནས་ད་ཤ་བཀྲ་བསྡད་ཡོད། ད་ཡིན་ན་ད་རིང་ང་ཚོ་ལས་ཀ་བྱེད་མཁན་ཚང་མ་སླེབས་ཐུབ་ཡོད་མ་རེད། སུ་དགོངས་པ་ཡོད་པ་དང་སང་ཉིན་ལས་ཀ་མེད་མཁན་ཚང་མ་སླེབས་ཤག་སླེབས་ཡོད་རེད་དེ་ལ། ད་རིང་ང་ཚོ་སྐྱིད་པོ་བྱུང་སོང་ལྷོད་ལྷོད་བྱས་ནས། དེ་ལ་ད་མི་རིགས་གཞན་པ་ཁ་ཤས་ཀྱིས་ཡང་དེ་ཁོ་རང་ཚོ་གཞས་སྦྱངས་བསྡད་འདུག་ནེ་པ་ལག་མི་སྟ། ཡ། ན་མ་སྟེ། བཀྲ་ཤིས་བདེ་ལེགས། Sag mal bitte. Was haben wir heute Tag und was machen wir heute etwas? Heute ist dann unser Personalgrill. ये नेपाल में बोलो ना। हाँ, नेपालीमा। हाँ, नेपालमा हाल्नु। हामी यहाँ आल्सविलमा तेन्जिङको गाउँमा, स्विजरल्यान्डको तेन्जिङको गाउँमा, जुन ठाउँ चाहिँ आल्सविल भनेर यहाँ स्विजरल्यान्डमा चिनिन्छ। यो बासेलस्टाटदेखि धेरै नै नजिक पर्छ र एकदमै राम्रो स्टाट, सिटी हो। यहाँ हाम्रो तेन्जिङ ब्रो अनि हाम्रो काम गर्ने सबै साथीहरूले चाहिँ आज ग्रुप बनाएर ल। बेलुकाको टाइममा ग्रिल गर्न भनेर आएका छौँ। रमाइलो भइरहेछ, यहाँ ग्रिल पाकिरहेछ। म नेपालको मान्छे, त्यही भएर नेपालीबाट भनेको बुझ्नुहुन्छ तपाईँहरूले, ठिकै छ, नबुझे अब अर्को अप्सन त मसँग टिप्टेन धेरै मान्छे त्यहाँ नेपाली बुझ्छ। ल, ल। त्यसो भने ठिक छ। आज हामीले त्यो einfach plan गरेको नि। Einfach plan गरेको, त्यो आएको। मासु त्यो ग्रिल गर्नेले है। रमाइलो भइरहेछ। ल। Also Lakshmi, danke vielmal, gell?